རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། དེ་རིང་སྤྱི་ཟླ་དང་པོ་གི་ཚེས་པ་30་རེད། ཁ་སང་རང་ལྟ་ཟེར་གི་སོགས་ནས་ཡ། ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་འཛམ་གླིང་སྐད་ཡིག་བརྒྱད་ཀྱི་སྒང་ནས་ཡ་འཇིགས་སྐུལ་གྱི་གསལ་བསྒྲགས་གལ་ཆེན་ཅིག་སྤེལ་འདུག་དེ་གི་གསལ་བསྒྲགས་དེ་གང་རེད་ཟེར་ཡོང་དུས། ད་ལྟ་ཟེར་རྒྱལ་ཁབ་ཁོང་ཚོའི་གི་ནང་ལོགས་དང་ཨ་ར་བོ་གི་རྒྱལ་ཁབ་ཁྱོན་ཡོངས་ཀྱིས་ཡང་དང་བསྐྱར་དུ་ཐེངས་མ་གསུམ་ཙམ་ཅིག་ལ་ཡ་གཏན་འཁེལ་བཟོས་དེ་ཡ་ཆེས་མཐའ་མཇུག་ལ་ཨ་རི་ལ་ཡ་དམག་རྒྱབ་ཡ་དང་། ཨ་ནི་དབྱི་སི་རལ་གྱི་ལྟེ་བ་གི་མཛོད་ཁང་དང་ལྟེ་བ་གི་རིག་གནས་ཀྱི་ལྟེ་བ། ཨ་ནི་ལྟེ་བ་གི་གྲོང་ཁྱེར་གྱི་ལྟེ་བ་དེ་ཚོ་ལ་ཡ་གཏོར་རྒོལ་བཏང་ཡ་དེ་ད་ཐེངས་མ་གསུམ་ཙམ་ཅིག་ལ་ཡ་ཨ་རབ་ལུང་པ་10་དང་ལྟ་ཟེར་ཁོ་རང་ཚོའི་གི་ནང་ལོགས་ནས་གཏན་འཁེལ་ཡང་དང་བསྐྱར་དུ་བཟོས་ནས་ད་མཐའ་མཇུག་ལ་ཐག་བཅད་པ་དེ་ཁོང་ཚོས་དངོས་སུ་དམག་རྒྱབ་ཡ་ཡིན། དེའི་གི་སྒང་ལ་ཡ་ཉིང་རྡུལ་དང་འབྲེལ་བ་གི་རྫས་མདེལ་མང་པོ་ཅིག་ཀྱང་ཡང་གྲ་སྒྲིག་བཟོས་ཚར་ཡོད་ཟེར་ནས་གསལ་བསྒྲགས་སྤེལ་འདུག་དེའི་གི་སྔོན་དེ་ག་རང་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་གིས་ཡ་ད་ལྟ་ཟེར་གི་སོགས་ལ་ཡ་ཐེངས་མ་གཅིག་ལ་ཡ་ག་རེ་ལབ་པ་རེད་ཟེར་ཡོང་དུས། ད་ལྟ་ཟེར་ཁོ་རང་ཚོ་ལ་ཡ་དམག་རྒྱག་མི་རྒྱག་དེ་གཙོ་བོ་ལྟ་ཟེར་ཁོ་རང་ཚོའི་གི་ནང་ལོགས་གི་སྲིད་ཇུས་གི་འགྱུར་བ་དང་དེ་ལ་ཡ་ཁོང་ཚོས་གི་བསྒྱུར་བཅོས་བཏང་གི་འདུག་བ་མི་འདུག་ད་མི་སེར་མང་པོ་ཅིག་གི་ཡ་རེ་བ་གི་ཁ་ལ་འཇོག་གི་ཡོད་བ་མི་འདུག་དེ་ཚོའི་སྐོར་ལ་ཡ་རྣམ་འགྱུར་ལ་ལྟ་ཡ་ཡིན་ཟེར་ནས་གསལ་བསྒྲགས་སྤེལ་ཡོད་རྒྱུ་དེ་འདྲ་རེད། ཡིན་ན་ཡང་ལྟ་ཟེར་གི་སྒང་ནས་དེའི་གི་སྒང་ལ་ཡ་བསྒྱུར་བཅོས་གཏོང་རྒྱུ་དེ་ཕར་བཞག་དེའི་གི་སྒང་ལ་ཡ་ད་ལྟ་ལྟ་ཟེར་གི་ད་གྲོང་ཁྱེར་ཆེ་ཤོས་ཁག་གི་གྱང་ངོས་དང་ཨ་ནི་ད་བཞི་མདོ་ཆེ་ཤོས་ཁག་ལ་ཡ་ཨ་རི་དང་ཨ་ནི་དབྱི་སི་རལ་གི་ད་དམག་དོན་གི་རྟེན་གཞི་རྩ་རྫོགས་ལ་བཏང་ས་གི་འདྲ་པར་རྐྱང་རྐྱང་སྦྱར་བྱས་ནས་ལྟ་ཟེར་གི་སེམས་ཐག་ཆོད་པོ་གི་ཐོག་ནས་ཡ་ཨ་རི་དང་དམག་རྒྱག་གི་ཡིན་ཟེར་ནས་གསལ་བསྒྲགས་སྤེལ་ཡོད་རྒྱུ་དེ་འདྲ་རེད་འདུག་ད་ད་ལྟའི་ཆར་སྤྱིར་བཏང་ཨ་རི་དང་ཡུ་རོབ་ཚང་མ་གི་ངོས་ཐད་ནས་ལྟ་ཟེར་ལ་ཡ། ད་གནས་སྟངས་ག་འདྲ་ཅིག་ལ་སླེབས་པ་ཡིན་ན་ཡང་མ་མཐའ་ཡང་དམག་ཅིག་རྒྱབ་དགོས་མ་ཐུག་ནས་ད་ལྟའི་གི་ལྟ་ཟེར་ལ་ཡང་འགྱུར་བ་ཅིག་གཏོང་རྒྱུ་གི་སྒང་ལ་ཡང་རེ་བ་ཆེན་པོ་བཞག་ཡོད་རེད། དེའི་གི་སྒང་ལ་ཡང་ཨ་རི་གིས་ད་ལྟའི་བར་དུ་གཟའ་འཁོར་གཉིས་ལྷག་ཙམ་ཅིག་གི་རིང་སྒང་ལ་ལྟ་ཟེར་གི་གཞོགས་གཡས་གཡོན་དང་ཡུ་རོབ་གླིང་གི་ས་ཁུལ་དང་གནད་འགག་ཆེ་ཤོས་ཀྱི་ས་ཚིགས་ཁག་ལ་ཡང་ཨ་རི་གི་དམག་དོན་གྱི་མཚོན་ཆ་དང་དམག་མི་མང་པོ་ཅིག་སྤུངས་གསོག་བཟོས་པ་དེ་འདྲ་རེད། ད་མཐའ་མཇུག་འདི་འདྲ་ཅིག་ལ་སླེབས་དུས་ད་དུང་ཡིན་ན་ཡང་ལྟ་ཟེར་གིས་ཨ་རི་དང་ཐད་ཀར་དུ་དམག་རྒྱག་གི་ཡིན་ཟེར་ནས་འགྱུར་བ་རྩ་བ་ཉིད་ནས་མི་གཏོང་བ་ཙམ་དུ་མ་ཟད་པ་གི། ཁ་སང་ཚེས་པ་25་གི་ཉིན་མོ་དེ་ལ་ཧ་མེ་ནེ་ཡ་དེ་ས་རྒྱབ་ལ་འཛུལ་ནས་ཨ་ནི་ཁོ་རང་གི་བུ་གསུམ་པ་དེ་གི་ཡ་ད་ད་ལྟའི་ལྟ་ཟེར་གི་འགན་ཆ་ཚང་དེ་འཁུར་རྒྱུ་གི་ཁ་ལ་གཏན་འཁེལ་འདི་འདྲ་བཟོ་གི་ཡོད་དུས། ད་ངོ་མ་དེ་རིང་ཁ་སང་ལ་ཆ་མཚོན་ནས་བཤད་པ་ཡིན་ན་ལྟ་ཟེར་དང་ཨ་རི་གཉིས་ཀྱི་བར་ལ་ཡ་དམག་དོན་དྲག་པོ་བཟུང་བ་གི་ཉེན་ཁ་དང་ཨ་ནི་གནས་ཚུལ་དེ་འདྲ་ཅིག་ལ་སླེབས་གི་འདུག་དེ་ཡིན་དུས་ལྷན་རྒྱས་རྣམ་པ་ཚོ་ལ་ཡ་སང་ཉིན་གནངས་ཉིན་མུ་མཐུད་བྱས་ནས་འདི་འདྲ་བརྙན་ཐུང་གི་ལམ་ནས་ཡ་གོ་བདེ་པོ་གི་ཐོག་ནས་ཡ་ངས་ཉི་མ་གཅིག་དང་ཡང་ན་གཉིས་རེ་གི་མཚམས་ནས་ཏན་ཏན་ཟིན་བྲིས་སྤེལ་རྒྱུ་དེ་འདྲ་ཡིན། དེ་དང་མཉམ་དུ་དེ་རིང་ལྷན་རྒྱས་རྣམ་པ་ཚོ་ལ་ཡ་ད་ང་རང་གིས་ངོ་མ་དུས་ཚོད་དང་ཨ་ནི་རྒྱུས་ལོན་ཉམས་ཞིབ་མང་པོ་ཅིག་བཟོས་དེ་ནས་ཡ་འདི་ཇེན་ཚི་པོ་གོ་འདི་ཚོ་ཆ་ཚང་ཡོད་བདེ་འཇོག་གི་ང་ཚོའི་གི་བྱིས་པ་ཨ་ཉོ་ཐམས་ཅད་གི་ད་འོད་འགོག་གི་མིག་ཤེལ་ཁ་པར་རྩེ་ཡ་རྩིས་འཕྲུལ་ལྟ་ཡ་གི་ངོ་མ་མིག་ཤེལ་ཚད་ལྡན་ཅིག་བཟོས་ཡོད་རྒྱུ་དེ་འདྲ་རེད། འདི་ཁྱེད་རྣམ་པ་ཚོ་གི་གཟིགས་དང་ང་ཚོའི་བུ་མོ་གི་མིག་ཤེལ་དེ་ལ་ཡ་འདི་འདྲ་ཅིག་ཡོད་རེད། ད་འདི་ལ་ཡ་ཅིག་བྱིས་པ་དེ་ཚོ་གི་མིག་ལ་གནོད་པ་ཡོང་ཡག་འདྲ་བོ་འཇིགས་རྩེ་རྣོན་པོ་འདྲ་ཅིག་དེ་འདྲ་རྩ་བ་ཉིད་ནས་མ་རེད། ལྷག་པར་དུ་འདི་ཁྱེད་རྣམ་པ་ཚོ་གི་གཟིགས་དང་འདི་གི་རྗེས་དེ་མཉེན་པོ་རེད། དེ་ནི་ཁོ་ཆག་འགྲོ་ཡག་དང་ཨ་ནི་གོག་འགྲོ་ཡག་དེ་འདྲ་རྩ་བ་ཉིད་ནས་མེད་པ་དེ་འདྲ་ཅིག་བཟོས་ཡོད། དེ་ནི་གཙོ་བོ་ནང་གི་གཙོ་བོ་དེ་ག་རེ་རེད་ཟེར་ཡོང་དུས། འདི་གི་ང་ཚོའི་བོད་ཀྱི་མི་ཆེ་བ་གི་འོད་འགོག་གི་མིག་ཤེལ་དེ་དང་བྱིས་པ་གི་ཨ་ཉོ་གི་རྒྱབ་ཡག་གི་འོད་འགོག་གི་མིག་ཤེལ་དེ་གཉིས་འདྲ་གི་མི་འདུག་དཔེར་ན་མི་ཆེ་བ་གི་འོད་འགོག་གི་ཚད་གཞི་དེ་མཐོ་འོང་དུས་བྱིས་པ་གི་མིག་ལ་གནོད་གི་འདུག་ད་སྤྱིར་བཏང་གི་མིག་ཤེལ་ཆག་ཆག་དེ་ཚོ་གི་ངོ་མ་དེ་ཡིན་དུས་ད་ཐེངས་ལྟ་བུ་ལ་ཆ་མཚོན་ནས་བཤད་པ་ཡིན་ན་འདི་གི་བྱིས་པ་དང་ཡང་ན་ཨ་ཉོ་གི་མིག་ཤེལ་འདི། ཆེད་དུ་གི་ཁོ་འོས་འཚམ་ཡིན་པའི་གི་ཐོག་ནས་ཡིག་ཆ་དང་བཅས་པའི་གི་ཐོག་ནས་ཨ་ནི་བཟོས་ཡོད་ཀྱོག་དེ་འདྲ་རེད། དེ་ཡིན་དུས་ཁྱེད་རྣམ་པ་ཚོ་གི་ཐད་ཀར་དུ་འོག་གི་ཤིང་རྟ་སེར་པོ་གི་ནང་ལོགས་ནས་ཉོ་སྒྲུབ་གནང་ཤོག་དང་བུ་བུ་མོ་གི་ག་རེ་དགོས་པ་ཡིན་ན་ཡང་ངོ་མ་ང་ཚོ་གི་ཚད་ལྡན་ཚུལ་མཐུན་གི་ཐོག་ནས་སང་ཉིན་རང་བསྐུར་གི་ཡོད་ཀྱོག་དེ་འདྲ་ཡིན། དཔེར་ན་ཆ་བཞག་པ་ཡིན་ན་ང་ཚོས་འོད་འགོག་དེ་རེད་ཡ་རེད། ཁྱེད་རྣམ་པ་ཚོ་སེམས་ཁྲལ་དགོས་གི་མ་རེད། དེ་ཡིན་ན་ཡང་ང་ཚོས་འདིའི་ཚོད་ལྟ་བཟོ་བྱེད་ཀྱི་སྒང་ནས་ལྟ་འོང་དུས་འདི། ད་འདི་ཚོ་སུ་གནས་སྐོར་རེད་ཟེར་དགོས་རེད། ཡིན་ན་ཡང་འདིའི་གི་སྒང་ནས་འོད་དེ་ཏག་ཏག་100%་ཐམ་པ་གི་ཐོག་ནས་འགོག་ཐུབ་ཀྱི་དེ་འདྲ་རེད། འདི་བོད་ཀྱི་རྒྱུ་དེ་ལ་ཡ། ཁྱེད་རྣམ་པ་ཚོ་གི་གཟིགས་དང་འདི་འདྲ་གཅིག་ཡོད་རེད། ད་ཆག་འགྲོ་ཡག་དང་འགོག་འགྲོ་ཡག་དེ་འདྲ་གཅིག་རྩ་བ་ཉིད་ནས་ཡོད་མ་རེད། ལྷན་རྒྱས་རྣམ་པ་ཚོ། དེ་ནི་ང་ཚོའི་གི་འཇོག་ས་ཆ་མཚོན་ནས་བཤད་པ་ཡིན་ན་ཡང་འཇོག་ས་ངོ་མ་ཚད་ལྡན་ཡག་པོ་གཅིག་གི་ནང་ལོགས་ལ་བཞག་ཨ་ནི་མིག་ཤེལ་སྲིད་ཇུས་དང་བཅས་པ་ཆ་ཚང་བུ་བུ་མོ་གི་ག་རེ་དགོས་པ་ཡིན་ན་ཁྱེད་རྣམ་པ་ཚོ་གི་ཐད་ཀར་དུ་འོག་གི་ཤིང་རྟ་སེར་པོ་གི་ནང་ལོགས་ནས་ཉོ་སྒྲུབ་གནང་ཤོག་དང་ང་ཚོའི་བསྐུར་ས་དེ་སྦྲག་སྲིད་རེད། བསྐུར་ལ་དགོས་མ་རེད། སང་ཉིན་རང་ང་ཚོ་བསྐུར་དགོས་ཡིན། ད་ལོ་ང་ཚོའི་ལོ་གསར་བའི་སྐབས་སུ་ཡིན་ན་འདྲ་དེ་ལ་ཡིན་དུ་གྱུར་པ་གི་དུས་ཚོད་གི་ནང་ལོགས་ནས་ངོ་མ་དུས་རྒྱུན་དུ་སོ་སོའི་རང་རང་གི་ཨ་ཉོ་དེ་ཚོ་ག་ལ་ཡ་ད་འོད་འགོག་གི་མིག་ཤེལ་ཚད་ལྡན་ཅིག་གོན་རྒྱུ་ཉོས་པ་ཡིན་ན་མིག་ལ་ཡ་ཏན་ཏན་ག་ལ་གང་འཚམ་གི་ཐོག་ནས་སྲུང་སྐྱོབ་ཡག་པོ་ཅིག་བྱེད་ཐུབ་རྒྱུ་དེ་གཏན་འཁེལ་པོ་དེ་འདྲ་རེད།